ཆ་འགྲོ་རེད་དེ། སྐད་གྲགས་ཚ་བོ་ཆ་འགྲོ། འདི་སྙིང་རྗེ། ཕ་གི་སེར་པོ་དེ་ཉོས། སློབ་གྲྭ་ཆེད་དུ་སི་ཊེ་ཤ་ནེ་རི་པའུ་ཆི་དང་ཨ་ནི་ལེབ་ཊོབ་བེག་ཅིག་ལྟ་གི་ཡོད་དེ་ལ། གང་ཞིག་ད་ལྟ་རག་གི་ཡོད་མེད་ཧ་གོ་མ་སོང་། ད་ནི་བེག་ནི་མང་པོ་ཞེ་པོ་ཞིག་འདུག་དེ་ལ། དེ་སྟོན་ད། བེག་དེ་སྟོན་ད་ད་ད། ག་རེ་དེ། སི་ལིབ་གྷ་རའུན་ཌི། ལེབ་ཊོབ་ཆེད་དུ་བེག་རག་མ་སོང་། ཨ་ནི་ང་གཉིས་ད་དེ་ཡར་སྐོར་འགྲོ་དགོས། གླེ་གི་ཆ་འགྲོ་སྐད་གྲགས་ཚ་བོ། ད་རིང་གཟའ་ཉི་མ་རག་གི་འཚང་ཁ་ཚ་བོ་གི་འདུག་ཇེ་ཀེ་ཊི་ག་འདྲ་སྙིང་རྗེ་མོ་འདུག་དེ། ཕ་གི་ཀོ་ཊི་ནག་པོ་དེ་ཉོས། ག་འདྲ་སྙིང་རྗེ་མོ་འདུག་ཉེས་ཆད་གོན་གི་མ་རེད།